དེ་ནས་ང་ཚོ་གི་ད་སྦས་ཡུལ་པད་མ་བཀོད་ཟེར་གྱི་དེ་ང་ཚོ་ད་བོད་ཀྱི་སྦས་གནས་བཞི་ལ་སོགས་པ་དེ་འདྲའི་གི་ནང་ནས་ཡོད་རེད་ཟེར། ད་དེ་གི་རྒན་ལགས་ཀྱི་སྦས་ཡུལ་པད་མ་བཀོད་ཟེར་བ་དེ་གི་ཁྱེད་ཚོ་འདི་གི་བཀོད་པ་དེ་ག་འདྲ་འདྲ་ཅིག་ཡིན་ན། ལགས་སོ་རྒན་ལགས། ད་པད་མ་བཀོད་ཟེར་ཡ་དེ་ལ། འདི་འདྲ་རྩིས་བཏགས་གི་འདུག་པད་མ་བཀོད་ཆེན་ཟེར་ཡ་ཅིག་དང་བཀོད་ཆུང་ཟེར་ཡ་ཅིག་རྣམ་པ་གཉིས་བརྩི་གི་འདུག་ཨོ་བཀོད་ཆེན་བཀོད་ཆུང་གཉིས། ད་བཀོད་ཆུང་ལ་ཆ་བཞག་ན། ཤར་ལྷོ་ནུབ་བྱང་ཕྱོགས་བཞི་ལ་བཀོད་ཆུང་ཟེར། ད་དཔེར་ན་ཆ་བཞག་ན་འདི་སྦས་གནས་པད་མ་བཀོད་པའི་ཤར་ཕྱོགས་ལ། ཤར་ཕྱོགས་མེ་ལོང་བཀོད་ཆུང་ཟེར། དེ་ནས་ལྷོ་ཡི་ཕྱོགས་ལ་ཡོན་ཏན་བཀོད་ཆུང་ཟེར། ནུབ་ཀྱི་ཕྱོགས་ལ་པད་མ་བཀོད་ཆུང་ཟེར། བྱང་གི་ཕྱོགས་ལ་གཅིག་དེ་དྲག་པོ་བཀོད་ཆུང་ཟེར། དྲག་པོ་བཀོད་ཆུང་། ད་དྲག་པོ་བཀོད་ཆུང་དེ་ད་གིན་ཁ་སང་ང་རང་ཚོ་ཚུར་ཡོང་ས་གི་འདི། ལགས་སོ། དགའ་བ་ལུང་གི་ལུང་པ་དེ། ལགས་སོ། འོ་དེ་ད་བྱང་གི་ཕྱོགས་ན་དྲག་པོ་བཀོད་ཆུང་ཟེར། བཀོད་ཆུང་ཟེར། ད་སྤྱིར་བཏང་ཕྱི་ལོགས་ནས་ཚུར་ཡོང་མཁན་གྱི་ད་གནས་མཇལ་བ་ཡིན་ན་འདྲ་ཡུལ་སྐོར་བ་ཡིན་ན་འདྲ་དེ་འདྲས་ཅིག་གིས་པད་མ་བཀོད་ཟེར་ཡ་དེ་མིང་ཆེན་པོ་ཅིག་གོ་གི་ཡོད་རེད་བ་རྣ་ཅོག་ལ། ལགས་སོ། ཡིན་ན་ཡང་ཁོ་ཚུར་ཡོང་དུས་ལ་པད་མ་བཀོད་ཟེར་ཡ་དེ་ས་ཆ་གཅིག་ལ་རྡོག་རྡོག་ཅིག་ཡོད་མེད་འགྲོ་བསམ། ཚོར་སྣང་དེ་འདྲས་ཡོད་ཡིན་ས་རེད། ལགས་སོ། ང་རང་ལ་འདི་འདྲས་སྐད་ཆ་དྲི་མཁན་མང་པོ་ཡོང་གི་འདུག་ལགས་སོ། དེ་ཁོ་རང་ཚོ་ལ་ཕར་ངོ་སྤྲོད་བརྒྱབ་དེ་འདྲས་ཕར་ལབ་དུས་ལ་ད་དུང་ཏོག་ཙམ་ཡིད་མ་ཆེས་པའི་བཟོ་འདྲ་དེ་འདྲས་བྱས་འདུག་ད་ཁོ་རང་གནས་དེ་ཁ་འཐོར་བའི་རྣམ་པ་འདྲ་བོ་ཅིག་གནས་དེ་རེད་པད་མ་བཀོད་ཟེར་ཡ་དེ། གང་རེད་ཟེར་ན་ཁོ་སྤྱིར་ན་པད་མ་བཀོད་ཆུང་ཟེར་ཡ་དེ་ཁོ་རང་ཕྱི་ལོགས་ནས་ཡོང་མཁན་མཁས་པ་ཡིན་ན་འདྲ་ཞིབ་འཇུག་པ་ཡིན་ན་འདྲ་མང་པོ་ཅིག་གིས་བཀོད་ཆུང་ཟེར་ཡ་དེ་ད་ལྟ་མེ་ཏོག་རྫོང་ཡོད་བསྡད་ས་དེ་ས་གནས་དེ་པད་མ་བཀོད་ཆུང་ཡིན་རྒྱུ་རེད་འདྲ་བསམ་ནས། ད་བཀོད་ཆེན་དེ་ད་དུང་རྣམ་པ་འདི་གཞན་པ་ཅིག་ཕ་ཞིང་ཁམས་ཀྱི་རྣམ་པ་འདྲ་སྐྱིད་པོ་ཞེ་པོ་ཅིག་ཞེད་སྣང་ཅིག་ཧ་ཅང་གི་ཅིག་གཞན་པ་ཅིག་ཡོད་མི་འགྲོ་བསམ་དེ་འདྲའི་བསམ་བློ་དྲན་ཡོད་ས་རེད། དེ་དེ་འདྲ་ཡི་རེད་མི་འདུག་པད་མ་བཀོད་ཆུང་དེ་ཁོ་རང་ད་སྦས་གནས་པད་མ་བཀོད་ལྟེ་བ་ལ་བྱས་པའི་དེ་གི་ཕྱོགས་བཞི་ལ་ད་ཁོ་རང་གི་བཀོད་ཆུང་དེ་དེ་འདྲ་ཅིག་ད་གིན་གོང་ལ་ཞུས་པ་ན་དེ་འདྲ་རེད་འདུག་ད་པད་མ་བཀོད་ཆེན་ཟེར་ཡ་དེ་གང་རེད་ཟེར་དུས། ཁོ་རང་གི་ས་ཆ་གི་ཆགས་དབྱིབས་དེ་ལ་བསམ་བློ་བཏང་ན། དེ་རྒྱལ་ཡུམ་རྡོ་རྗེ་ཕག་མོ་ཀླུ་འདུལ་མ་ཟེར་ཡ་དེ་གན་རྐྱལ་དུ་ལོག་པའི་རྣམ་པ་འདྲ་ཅིག་ཡོད། རྡོ་རྗེ་ཕག་མོ་གན་རྐྱལ་ནི། ཡ། ཕག་མོ་ཀླུ་འདུལ་མ་ཟེར་ཡ་དེ་གན་རྐྱལ་དུ་ལོག་པའི་རྣམ་པ་འདྲ་ཅིག་ཡོད་ཟེར་གསུངས། ཡ། ད་དབུ་དེ་རྒྱ་ལ་སྤར་གྱི་རི་བོ་ཟེར། ད་ཀོང་པོ་ཀོང་སྨད་ནས་རྒྱ་ལ་སྤར་གྱི་རི་བོ་ཟེར། ཕྱི་ལྟར་དུ་ཕར་བལྟས་བཞག་ན་རི་བོ་ཕ་གཞིར་གནམ་དུ་བསྟན་པ་ལྟ་བུ་ཡོད་གསུངས། ང་རང་དེ་རྒྱ་ལ་དཔལ་རི་གི་རི་འདབས་དངོས་སུ་སོང་ཡིན། པར་བླངས་ཡིན་ཏེ། ཧ་ཅང་གི་ད་ཕ་གཞིར་གནམ་དུ་བསྟན་པ་འདྲ་བོ་རེད། ཨོ་རེད། དེ་འདྲས་ཅིག་ཁོ་རང་དེ་འདྲས་ཅིག་ཕ་གཞིར་གནམ་དུ་བསྟན་པའི་བཟོ་ལྟ་མཐོང་གི་འདུག་ད་དབུ་ལ་དབུ་དེ་རྒྱ་ལ་སྤར་གྱི་རི་བོ་བྱས། དེ་ནས་ནུ་མ་གཡས་པ་དེ་ད་ལྟ་ང་རང་ཚོ་གི་ཀོང་པོ་ཀོང་སྨད་ལ་ཡོད་བསྡད་ཆོག་གི་དེ། ད་འཛམ་གླིང་ན་གྲགས་ཆེ་བའི་རི་བོ་གནམ་ལྕགས་འབར་བ་དེ། ད་རྡོ་རྗེ་ཕག་མོ་གི་ནུ་མ་གཡོན་པ་དེ་རེད་འདུག་ནུ་མ་གཡས་པ། ནུ་མ་གཡས་པ་དེ་རེད་འདུག་ལགས་སོ། གཡས་པ་དེ། ལགས་སོ། དེ་ནས་ནུ་མ་གཡོན་པ་དེ། རྫ་ཡུལ་འཛུམ་ཆེན་གངས་ཀྱི་ར་བ་ཟེར། ད་རྫ་ཡུལ་དང་འདི་པད་མ་བཀོད་གཉིས་ཀྱི་ས་འབྲེལ་ལ་ད་གངས་རི་དཀར་པོ་གི་རི་རྒྱུད་དེ་འདྲ་ཅིག་ཡོད་རེད། དེ་ན་ད་འཛུམ་ཆེན་གངས་རི་ཟེར་གང་ལྟར་ཁོ་རང་མིང་དངོས་སུ་བཟུང་ས་ཅིག་ཡོད་རེད། དེ་རི་དེ་ལ་འཛུམ་ཆེན་གངས་རི་ཟེར་ལབ་ཀྱི་འདུག་དེ་ད་ནུ་མ་གཡོན་པ་དེ་ཡིན་ཟེར་གསུངས་འདུག་དེ་ནས་ད་ཁོ་རང་གི་གནས་དེ་ལ་སྦས་གནས་པད་མ་བཀོད་ཀྱི་བཀོད་ཆེན་གྱི་གནས་དེ་ལ་བསམ་བློ་བཏང་འོང་ན་སྦས་གནས་འཁོར་ལོ་ལྔ་ཟེར་ལབ་ཀྱི་འདུག་ལགས་སོ། འཁོར་ལོ་ལྔ། འཁོར་ལོ་ལྔ་ཟེར་ཡ་དེ་ད་སྤྱི་བོ་བདེ་ཆེན་འཁོར་ལོ་དང་མགྲིན་པ་ལོངས་སྤྱོད་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། དེ་ནས་ལྟེ་བ་སྤྲུལ་པའི་འཁོར་ལོ། གསང་གནས་བདེ་སྐྱོང་འཁོར་ལོ་ཟེར། ད་འདི་འདྲའི་ཅིག་ཁོ་ད་གནས་དེ་རྡོག་རྡོག་གཅིག་ལ་རེད་མི་འདུག་ཁོ་རང་ཁ་འཐོར་ནས་གནས་བཞག་ཅིག་ལགས་སོ། རེད་འདུག་ད་ཁོ་རང་འདི་སྤྱི་བོ། ཀོང་པོ་ཀོང་སྨད་ནས་འགོ་བཙུགས་ནས་ད་ང་རང་ཚོ་འདི་མེ་ཏོག་རྫོང་གི་ད་ས་གི་མ་འདབས་འབྲེལ་ལ་མ་ཐུག་གི་བར་དེ་རེད། ད་ཁོ་རང་སྦས་གནས་པད་མ་བཀོད་ཀྱི་གནས་ཡོངས་རྫོགས་དེ་ན་ཁྱབ་ནས་གནས་བསྡད་རྒྱུ་བཟོ་འདྲ་རེད་འདུག་ལགས་སོ། ད་དེ་ཡིན་དུས་སྤྱི་བོ་བདེ་ཆེན་འཁོར་ལོ་དེ་རྒྱ་ལ་སྤར་གྱི་རི་བོ། ད་དེ་ལ་ཡང་འཁོར་གནས་ཆེན་32ཀྱིས་བསྐོར་བ་ཟེར་དེ་འདྲས་གསུངས་འདུག་དེ་ནས་ཁོ་རང་ཡང་ད་ག་རེ་ཟེར་དགོས་རེད། རྟ་མགྲིན་དང་བདེ་མཆོག་གི་གནས་དེ་འདྲས་ཡིན་ཟེར་གསུངས་འདུག་རྒྱ་ལ་སྤར་གྱི་རི་བོ་དེ། ད་དེ་ནས་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་ཟེར་ཡ་དེ། མགྲིན་པ་ལོངས་སྤྱོད་འཁོར་ལོ་དེ་ད་ལྟ་སྤོ་བོ་གི་གཙང་པོ་དང་ཡར་ཀླུང་གཙང་པོ་གཉིས་ཚུར་འདུས་མདོ་དེ་ན་ལ་མགོན་པོ་གནས་ཟེར་ལབ་རེད། མིང་ཡོངས་གྲགས་ལ་མགོན་པོ་གནས་ཟེར། དེང་སང་གནས་སྐོར་ཅིག་མར་འགྲོ་བ་ཡིན་ན་ལྷོ་ཁྲི་ལུང་ནས་མར་འགྲོ་བ་ཡིན་ན། རྐང་ལམ་ཉི་མ་གཅིག་གི་སླེབས་ཙམ་ཅིག་ཡོང་གི་རེད། རེད་རེད། དེ་འདྲའི་གི་ས་ཆ་ལ་ད་མགོན་པོ་གནས་ཟེར་ཡ་ཅིག་ཡོད་རེད། དེ་ད་པད་མ་བཀོད་ཀྱི་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་གི་གནས་ཡིན། ས་ཆ་གི་དབྱིབས་འདྲ་དེ་གནམ་ས་རལ་གྲི་གི་གཞུ་རྒྱུད་འདྲ་བོ་ཅིག་ཡོད་ཟེར་དེ་འདྲ་གསུངས་འདུག་ད་འདི་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་གནས་ཀྱི་དེའི་ཡན་ལག་ཟེར་དགོས་རེད། ད་ཁོ་རང་གི་ཆ་ཤས་དེ་ཉེ་འགྲམ་ན་ཡང་འཁོར་གནས་ཆེན་བསམ་གྱིས་མི་ཁྱབ་པ་མང་པོ་གིས་བསྐོར་བསྡད་རྒྱུ་དེ་འདྲ་ཡོད་གསུངས། ད་སྙིང་ག་ཆོས་ཀྱི་འཁོར་ལོ་ཟེར་ཡ་དེ། དེ་ཡང་ད་སྦས་གནས་པད་མ་བཀོད་ཀྱི་ད་ལྟ་ལ་བསམ་བློ་བཏང་ན་འདི་སྔོན་མ་སྤང་ཞིང་ཤང་གི་སྤང་ཞིང་ཡུལ་ཤོག་དེ་ མེ་ཏོག་རྫོང་གི་རེད། མེ་ཏོག་རྫོང་སྤང་ཞིང་ཡུལ་ཤོག་གི་ཆུ་གི་ཡར་ཀླུང་གཙང་པོ་གི་ཕ་རོལ་ནས་ད་གོམ་པ་བརྒྱབ་ནས་སོང་པ་ཡིན་ན་ཧ་ལམ་ཉི་མ་གཉིས་ དེ་འདྲའི་ཞིག་གི་ལམ་ཁ་ལ་ཡོད་ཀྱི་རེད། ད་ས་སྟོང་དེ་རིང་ཁ་སང་འདྲ་ཡིན་ན་ས་སྟོང་རེད། གནའ་སྔ་མོ་འདྲ་གི་དུས་ཚོད་ཅིག་ལ་དེ་ན་འཚོ་སྡོད་བྱེད། དེ་ནས་དེ་ནང་ལ་དགོན་པ་དང་དེ་ནས་མི་ཡི་འཚོ་སྡོད་བྱེད་སོང་བ་དེ་འདྲའི་གི་གནའ་ཤུལ་དེང་སང་ཡང་མཇལ་དུ་ཡོད་པ་དེ་འདྲ་རེད། ད་སྙིང་ག་ཆོས་ཀྱི་འཁོར་ལོ་གཅིག་དེ་ནས་ལྟེ་བ་སྤྲུལ་པའི་འཁོར་ལོ་འདྲ་ཡིན་ན་ད་ང་རང་ཚོ་གི་འདི་རིན་ཆེན་སྤུངས་འདི་རེད། ཨོ་འདི་ཐོག་རིན་ཆེན་སྤུངས་འདི་ཐོག་ལ་ཡོད། ཨོ་དེ་འདི་ཐོག་ལ་ཡོད་རེད། ལགས་སོ། ཨོ་ལྟེ་བ་སྤྲུལ་པའི་འཁོར་ལོ་ཨོ་དེ་རེད། ལྟེ་བ་སྤྲུལ་པའི་འཁོར་ལོ་དེ་རེད། ལགས་སོ། དེ་འདྲ་ཡིན་སོང་། ལྟེ་བ་སྤྲུལ་པའི་འཁོར་ལོ་གི་གནས་དེ་ད་རིན་ཆེན་སྤུངས་དེ་གཅིག་ལགས་སོ། ད་གསང་གནས་བདེ་སྐྱོང་འཁོར་ལོ་དེ་པད་མ་ཤེལ་གྱི་རི་བོ་ཟེར། ད་ལྟ་ང་རང་ཚོ་མེ་ཏོག་ནས་སྨིན་གླིང་གི་བར་ཐག་ལ་འགྲོ་ས་གི་ལམ་ཁ་རྡོ་གཞོང་ལ་ཟེར་ཡ་ཅིག་ཡོད་རེད། རྡོ་གཞོང་ལ་ཚུར་ དེ་གི་ད་དེའི་ཚུར་རྒྱབ་ཀྱི་ད་ལུང་པ་གཅིག་ནས་ཕར་ད་ལྟ་ང་རང་ཚོ་གི་འདི་ཡིད་འོང་པ། ཡིད་འོང་པ་ད་ལྟ་ང་རང་ཚོ་ཡིད་འོང་པའི་གི་ད་གཡས་ཕྱོགས་ཀྱི་ལུང་པ་དེ་ནས་འཛུལ་ནས་སོང་བ་ཡིན་ན། ད་པད་མ་ཤེལ་གྱི་རི་བོ་ཟེར་ཡ་དེ་འཆི་མེད་ཡང་གསང་གི་གནས་ཟེར་ན་འདྲ། ད་པད་མ་བཀོད་ཀྱི་གསང་བ་བདེ་སྐྱོང་གི་འཁོར་ལོ་ཟེར་ཡ་དེ་དེ་གནས་དེ་དེ་ན་རེད། འཁོར་ལོ་གཅིག་འདྲ་ཅིག་ཟུག་དེ་ཡོད་ཟེར། ད་སྦས་གནས་པད་མ་བཀོད་ཀྱི་ཕྱི་ནང་གསང་གསུམ་ཟེར་ན་འདྲ། ད་སྤྱིར་བཏང་སྦས་གནས་པད་མ་བཀོད་ཟེར་ཡ་དེ་ལ་ཕྱི་ནང་གསང་དེ་འདྲ་ཡོད་ཡིན་ས་རེད། ལགས་སོ། ད་ལྟ་སྤྱིར་བཏང་ཕར་བལྟས་པ་ཡིན་ན་ཁོ་རང་ད་སྦས་གནས་པད་མ་བཀོད་དེ་གི་ཕྱི་དང་ནང་གཉིས་ཀྱི་གནས་དེ་སྒོ་འབྱེད་པ་དང་། ད་དེ་གནས་དེ་ལ་ལོངས་སྤྱོད་པ་མ་གཏོགས་ད་དུང་གསང་བའི་གནས་དེ་ད་དུང་མ་འོངས་པ་ལ་སྒོ་ཕྱེ་ཡ་ཡོད་ཟེར་དེ་འདྲ་གསུང་གི་ཡོད་རེད། ལགས་སོ།